ཙོང་ཁ་པ་ཆེན་པོ་གི་ཐུགས་རྒྱུད་ཀྱི་སྲས་ལྟ་བུ་ཡིན་ཟེར་གྱི་ཡོད་རེད། ད་མཁས་གྲུབ་ཐམས་ཅད་མཁྱེན་པས་མཛད་འཇུག་གི་རྣམ་ཐར་དེད་དཔོན་སྙིང་པོ་ནང་ལ་ག་རེ་གསུངས་ཀྱི་འདུག་ཟེར་བྱུང་སྟེ། རྗེ་འདི་བའི་གི་ཐུགས་ཡོད་ན་ཡང་། འཁོན་ལན་ཅི་ཡང་མེད་ཅིང་། གང་ཡང་རང་ལུགས་ལ་བཞག་ས་མེད་པའི་གཞན་ངོ་འབའ་ཞིག་བཅས་ལ། ཨ་མི་ལྟ་བ་དེ་ཡང་ཐུགས་ལ་བདེ་བ་ཡོད་པས། བདག་གི་ཨ་མི་ལྟ་བ་འདི་ཐར་རོ་གང་གི་ལྟ་བ་ཡིན་ཞེས་པས། གང་གང་བ་མི་ཤེས། ཡང་གསུང་རབ་ཀྱི་གནས་དང་། བཤད་པར་མཛད་པའི་སྒོ་བསྟན་པ་ལ་ཚིག་མེད་དོ། དོ་ཞེ་ན་གསུངས་ཀྱང་དེ་ཡང་དེ། རྗེ་རིན་པོ་ཆེ་གི་སྐུ་ཚེ་གི་དུས་ཟེར་ན་འདྲ་མི་འདུག་དགུང་ལོ་36་གི་ཡིན་ལ། རྟེན་འབྲེལ་གཞན་ངོ་ལ་སྐྱེས་ཏེ་ཡོད་པ་དེ། སྐྱེས་ཡོད་པ་དེ། དཔང་རྟགས། མཁས་གྲུབ་ཀྱིས་མཛད་འཇུག་གི་རྣམ་ཐར་དེད་དཔོན་སྙིང་པོ་ས་དེ་འཇུག་གི་ཚིག་འདི་ཏན་ཏན་གོ་ཐུབ་པ་ཅིག་རེད་ཀྱང་། དེ་ག་ནང་བཞིན་གྱི་ལམ་གཙོ་རྣམ་གསུམ་ནང་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཟེར་བྱུང་སྟེ། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཟེར་བྱུང་སྟེ་ད། འདི་ངེས་ཤེས་དེ་ལ་རིགས་གཅིག་དེ་ནས། རྟོག་པ་བདེན་འཛིན་ལ་བཞག་ནས་རིགས་གཅིག་ཡོད་རེད། དེ་ལ་འབྲེལ་བ་རང་མིན་པ། ངེས་ཤེས་ཟེར་ནས་རང་ཡིན་ངེས་པའི་གི་ཤེས་པ། དེའི་གི་འཛིན་སྟངས་ཡུལ་ནམ་ཞིག་པ་ཡིན་ན། ལྟ་བའི་གི་དཔྱད་པ་དེ་རྫོགས་པ་རེད། དོ་ཞེ་ན་གསུངས་པ་རེད། དེ་ཡང་བློ་དེ་མཐུན་ལ་མཛད་པ་ཡིན་ན། རྟེན་འབྲེལ་ཐམས་ཅད་གཞན་ངོ་ལ་སྐྱེས་ཡོད་པ་དེ། ལྷ་མིན་སྙན་མིན་དུ་ཆགས་ཡོད་པ་འདྲ་ཅིག་ད་རྩ་ཤེས་དྲི་བཅས་རིགས་པའི་རྒྱ་མཚོ་དང་དྲང་ངེས་ལེགས་བཤད་སྙིང་པོ་རེད། ལམ་རིམ་གྱི་ལྷག་མཐོང་ཆེ་ཆུང་རེད། དེ་སོགས་ཀྱི་ཕུགས་ཀྱི་གི་བཞེད་སྲོལ་འདྲ། ཐ་སྙད་ཚད་གྲུབ་ཡི་གེ་འདུག་བ་ཟེར། རྟེན་འབྲེལ་གཞན་ངོ་ལ་ག་འདྲ་ཅིག་སྐྱེ་དགོས་རེད་ཟེར། ཆོས་ཐམས་ཅད་ཐ་སྙད་དུ་ཡོད་རེད། ཐ་སྙད་དུ་ཡོད་པའི་གི་ཚད་མས་གི་གྲུབ་བསྡད་པ། ཐ་སྙད་ལ་ཡོད་པའི་གི་དེ་ནས་རིགས་པ་གཞན་གྱིས་གྲགས་བསྡད་འཇོག་གི་རིགས་པ་གཞན་གྱིས་གནོད་པ་མེད་པ་ཟེར་ན་འདྲ་མི་འདུག་ཐ་སྙད་ལ་གྲགས་པ། དོན་དམ་དཔྱོད་བྱེད་ཀྱི་ཚད་མས་གི་གནོད་པ་མ་བས་པ། དེ་འདྲའི་གི་ཐ་སྙད་དུ་ཡོད་པར་ཟེར་ན་འདྲ་མི་འདུག་ཐ་སྙད་དུ་འཇོག་པ་ལ་ཆ་རྐྱེན་འདྲ་མ་སོང་ན་བསམ་ཐམས་པ་བཞག་ནས། ཆོས་ཐམས་ཅད་ཐ་སྙད་དུ་ཡོད་རེད། དོན་འདྲ་རྣམ་གཞག་མཛད་དོ་བ་རྟེན་འབྲེལ་གཞན་ངོ་དེ་ག་བ་སྐྱེ་རེད། དེ་ཚིག་དེ། རྗེ་རིན་པོ་ཆེའི་རྣམ་ཐར་དེད་དཔོན་འཇུག་ངོགས་ནང་ནས་བྱུང་བདེ་མཆོག་གི་མྱོང་བ་དམར་རྗེན་དང་ཏག་ཏག་ར་འཕྲོད་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་དཔྱད་པར་ནན་པོ་ཅིག་བྱེད་དགོས་གནད་དོན་ཅིག་ཆགས་བསྡད་ཤག་ད་ང་ཚོ་ཐ་སྙད་ཚད་གྲུབ་ཏུ་ཡོད་ཟེར་བྱུང་སྟེ། ད་ཐ་སྙད་ཚད་གྲུབ་ཏུ་འཇོག་བྱེད་ཀྱི་རིགས་པ་ཟེར་ན་འདྲ་མི་འདུག་འཇོག་བྱེད་ཀྱི་ཆ་རྐྱེན་གསུམ་དེ་ལ་དཔྱད་པར་བྱེད་དགོས་གནད་དོན་ཅིག་ཆགས་བསྡད་ཡོད། ཆོས་ཐམས་ཅད་ཐ་སྙད་དུ་ཡོད་རེད་ཟེར་བྱུང་སྟེ། ཆོས་ཐམས་ཅད་ཚད་མས་གྲུབ་རེད། གང་ལྟར་ཚད་མས་གྲུབ་པ་བཞག་ཐུབ་དགོས་ཀྱི་ཡོད་རེད། ད་ཚད་མས་གྲུབ་པ་བཞག་མ་ཐུབ་ན་དེ་ནི་ཡོད་མེད་དུ་ཆགས་འགྲོ་བ། ཚད་མ་གྲུབ་སྟངས་དེ་ག་འདྲ་རེད་ཟེར་བྱུང་སྟེ། ཁོས་ཡུལ་གྱི་རྟོགས་ཀྱི་འདུག་བ་ཟེར། གཞལ་བྱ་འདུག་བ་ཟེར་དེ་རེད་ད། གཞལ་བྱ་ཡོད་ན་ཚད་མ་དོན་དམ་དུ་འགྱུར་རེད། ཚད་མ་ཡོད་ན་གཞལ་བྱ་དོན་དམ་དུ་འགྱུར་རེད། པ་དེ་དེ་ནས་ཟླ་བ་གྲགས་པའི་དབུ་མ་ཚིག་གསལ་ནས་དེ་གསུངས་པ་རེད་བ། ཡུལ་ཡོད་པ་དེ་ཡུལ་ཅན་གྱི་དཔང་པོ་བྱེད་ཀྱི་ཡོད་རེད། ཡུལ་ཅན་ཡོད་པ་དེ་ཡུལ་གྱི་དཔང་པོ་བྱེད་ཀྱི་ཡོད་རེད། དེ་ལབ་ཡོད་རེད། ད་དེ་ལན་པོ་ཟེར་ན་འདྲ་མི་འདུག་རིགས་པ་དང་འཐད་ལྡན་ཐུབ་ཐུབ་མི་འདུག་ཡུལ་ཡོད་པ་དེ་ཡུལ་ཅན་གྱི་དཔང་པོ་བྱས་པ་ཕྱིར་བ། ཡུལ་ཅན་ཡོད་པ་དེ་ཡུལ་གྱི་དཔང་པོ་བྱས། དེ་འདྲའི་གི་ཡུལ་ཅན་དེ་ཡང་ཁོ་རྟོགས་པའི་ཡུལ་ཅན་གཅིག་གི་དཔང་པོ་བྱས། དེ་འདྲའི་གི་ཡུལ་ཅན་ཚད་མ་དེ་ཡང་རང་ཉིད་རྟོགས་པའི་ཡུལ་ཅན་གཅིག་གི་དཔང་པོ་བྱས། དེ་འདྲ་ཡིན་དུས་ཚད་མ་ཟེར་བཞག་ཐུབ་ཡ་ཟེར་གི་མེད་རེད། ག་རེ་རེད་ཟེར་བྱུང་སྟེ། ཡུལ་ཅན་ཚད་མ་ཐོགས་མེད་ཆགས་འགྲོ་བ་རེད། གཅིག་དེ་རེད། ད་ཐ་སྙད་ལ་གྲགས། ཐ་སྙད་ལ་གྲགས་སྟངས་ཟེར་ཡ་དེ། ཆེན་པོ་གླང་ལ་ཡི་དྭགས་རྣམས་ལ་ཡང་ཟེར་བ་ནང་བཞིན་གཅིག་གི་ཚད་མས་གྲུབ་དུས་སོང་ན་གཅིག་ཆགས་ཏེ་གཅིག་དེ་ཚད་མས་གནོད་བསྡད་པ་རེད། མང་པོ་ཅིག་ཡོང་གི་རེད། ཡང་པ་དེ་ཆོས་གྲགས་ཀྱི་ཚད་མའི་གི་འཛིན་སྟངས་ཡུལ་གཅིག་ལ་གནོད་པ་དེ་སོང་ན་ དེ་བས་རིགས་དང་ལྡན་པ་ཀུན་ལ་ཡང་། གནོད་པ་ཐབས་འགྲོ་གི་རེད་ཟེར། རིགས་ཀྱིས་བཤད་ཡོད་རེད་བ། དེ་འདྲའི་གི་ཐབས་སོང་བ་ཡིན་ན་ཐ་སྙད་ཚད་གྲུབ་ཟེར་མཁན་བཞག་ཐུབ་ཡོད་མ་རེད། དེ་ཡིན་དུས། ཐ་སྙད་པའི་ཚད་མ་ལ་གྲགས་ཟེར་ཏེ་གྲགས་སྟངས་དེ་རྙོག་དྲ་ཆེན་པོ། ལྕགས་ཟིན་པོ། ཡི་དྭགས་ཀྱི་དེ་ནས་རྩ་བའི་ཀླད་ཤིང་ཤེས་པ་ཕོ་ངོ་དེ་ལ་ཡི་དྭགས་ཀྱི་དེ་ནས། རྣག་ཁྲག་མཐོང་ཞིང་མཐོང་བ་ལྟར་ཁོ་རྣག་ཁྲག་ཡིན་པ་ཚད་མས་གྲུབ་ཀྱང་། ལྷ་དང་མི་གི་ཆུ་དང་བདུད་རྩི་ལ་སོགས་པ་གི་དེ་ད་མཐོང་གི་ཡོད་རེད། དེ་ལ་ཚད་མ་ཡོད་རེད་པས་ཟེར་ན་ཚད་མ་རེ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 ་ཡོད་རེད་ཟེར། ད་དེ་ག་རེ་ཟེར་ན་བཟོ་ཚང་མང་པོ་འདྲ་ཅིག་བྱས་ནས་དེ་ཆ་ཤས་ལ་དེ་ཡོད་རེད་ཟེར་འདྲ་བོ་དང་། སོ་སོ་ལས་སྣང་གིས་བསྐྲུན་པ་རེད་ཟེར་འདྲ་བོ་དང་། གང་ག་ཅིས་ཀྱང་དེ་ཕར་འཐོར་འགྲོ་ཡག་དང་ཞིག་འགྲོ་ཡག་འདྲ་མ་གཏོགས། ཏག་ཏག་ཐུན་མོང་བ་གཅིག་ག་གེ་འཛུགས་བཙུགས་ས་མེད་པ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་དེ་འཇིག་རྟེན་ལ་ཡོངས་སུ་གྲགས་པ་ཟེར་དེ་ལ་རྦད་དེ་ལྡོག་སྦྱོང་ཞིག་ཡོད་རེད། དེ་དོན་དམ་དཔྱོད་བྱེད་ཀྱི་ཚད་མས་ཀྱི་གནོད་པ་མེད་པ་ཟེར་བྱུང་སྟེ། དོན་དམ་དཔྱོད་བྱེད་ཀྱི་ཚད་མས་ཀྱི་གནོད་པ་མེད་ཟེར་བྱུང་དོན། དོན་དམ་དཔྱོད་བྱེད་ཀྱི་ཚད་མ་གི་ཐ་སྙད་ཀུན་རྫོབ་པའི་ཆོས་ལ་ནས་གཅིག་གཅིག་ཡོང་བ་ཡིན་ན་ཁོ་ངོ་སྐལ་ཡོང་གི་མ་རེད། ཁོ་གཉིས་རྦད་དེ་སྣུམ་འདྲ་མ་སོང་ན་སྣུམ་ལོགས་ཀ་རེད་ས་རེད། ཀུན་རྫོབ་པའི་ཆོས་ཐམས་ཅད་རང་བཞིན་ཞིག་འགྲོ་ཡག་འདྲ་ཅིག་དོན་དམ་དཔྱོད་བྱེད་ཀྱི་དངོས་གནས་ཀྱི་ད་གནས་ལུགས་རྗེན་ཅར་མཐོང་མཁན་གྱི་རིགས་ཡིན་པ་ཡིན་ན་ཀུན་རྫོབ་པའི་ཆོས་ཟེར་ཡ་དེ་རྡུལ་ཕྲན་ཕྲ་མོ་ཙམ་ཡང་ད་བློ་ཡུལ་ལ་འཆར་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་ནུས་མ་སོང་བས་དེ་བཀག་མ་སོང་བས། བཀག་པ་མ་རེད། དེ་ནས་དུས་ཅི་མཐོང་ལམ་བར་ཆད་མེད་ལམ་ལྟ་བུའི་གི་ལས་རྒྱུ་འབྲས་ལ་སོགས་པ་དེ་ཁོ་སྟེང་གི་བདག་མེད་ཕྲ་མོ་ལ་མཉམ་པར་བཞག་ཏུ་ཡོད་པ་ཡིན་ན། རང་བཞིན་མེད་པ་ལ་མཉམ་པར་བཞག་ཏུ་ཡོད་པ་ཡིན་ན་ལས་རྒྱུ་འབྲས་ལ་སོགས་པ་དེ་བློ་ངོར་ཡོང་གི་ཡོད་མ་རེད། དེ་ལས་རྒྱུ་འབྲས་ལ་སོགས་པ་དེ་སྤྱི་དོན་མེད་པ་མཚོན་ཐུབ་ཀྱི་མ་རེད། དེ་ཤེས་ཡོད་རུང་ག་རེ་ཅིག་ཡོང་མི་ཐུབ་རེད། ད་ང་ཚོ་ཐ་སྙད་ཚད་གྲུབ་ཟེར་ན་འདྲ་མི་འདུག་དགག་བྱ་དང་དགག་ཆོས་གཉིས། འཆར་ཚེ་ནས་ཤེས་ཡ་དང་ཐ་སྙད་ཚད་གྲུབ་ཡོད་པར་འདོད་ཡ་ལ་སོགས་པ། དེ་འདྲའི་གི་རིགས་སྟེང་ནས་ད་བློ་ཡི་གི་ཞེན་པ་ཤུགས་ཆེན་པོ་གི་སྟེང་ནས་ཤེས་བྱུང་སྟེ། དགག་གཞི་གི་སྟེང་ལ་དགག་ཆོས། དགག་གཞི་བདག་དེ་བཀག་པ་རེད་མ་གཏོགས་པའི་དགག་གཞི་དེ་བཀག་ཡོད་མ་རེད། ཆོས་ཅན་དེ་བཀག་སོང་བ་ཡིན་ན། རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དེ་རྩ་མེད་དུ་འགྲོ་གི་རེད། དེ་ཤེས་ཡོད་རེད་བ། ད་ཨ་ནི་ག་རེ་བཀག་རེད་ཟེར་ཡོང་དུས། གང་ཞིག་གཞན་ལ་ཡང་རག་མ་ལས་པར་རང་དབང་ཚུགས་ཐུབ་གྲུབ་པའི་གི་བདག་དེ་བཀག་ཡོད་རེད། ད་དེ་འདྲའི་གི་བདག་ཏུ་གྲུབ་པ་འཛིན་པ་འཛིན་པ་དེ་སོ་སོའི་རྒྱུད་ལ་ག་འདྲ་སྐྱེ་གི་རེད། དེ་གི་ཆ་ཚང་། འཛིན་པ་དེ་གི་ཆ་ཚང་ཉོན་མོངས་རྩ་བ་ག་འདྲ་སྐྱེ་གི་འདུག་ཟེར། ཉི་མ་རེ་རེ་སོ་སོའི་རྒྱུད་ལ་ག་ཚོད་སྐྱེ་གི་འདུག་ཟེར། ཡོང་དུས། ལྐོག་གྱུར་སོང་རེད། གསལ་བ་ལ་ཆགས་པའི་ཆགས་པ་དེ་གི་ཆགས་སོགས་ཉོན་མོངས་འདྲེན་འདུག་མ་གཏོགས་པས། གསལ་བ་རང་བཞིན་གྱིས་གྲུབ་པ་འཛིན་པ་འཛིན་པ་དེ་ཆགས་སོགས་ཉོན་མོངས་ག་འདྲ་ཅིག་འདྲེན་འདུག་ཟེར། གསལ་བ་རང་བཞིན་གྱིས་གྲུབ་པ་དེ་བཀག་ན། གསལ་བ་ལ་དམིགས་པའི་ཆགས་པ་དེ་ག་འདྲ་ཅིག་ལྡོག་གི་འདུག་ཟེར། དེ་འདྲའི་ཅིག་དཔྱད་པ་ཅིག་ཡོང་དུས། དཀའ་ལས་ཁག་པོ་འདྲ་ཅིག་ཆོས་ཐམས་ཅད་འཁྲུལ་སྣང་དང་རྟེན་འབྲེལ་གཞན་ངོར་དུ་སྐྱེ་ཡ་ཟེར་ཡ་དེ། ལས་སླ་བོ་ཅིག་རེད་མི་འདུག་འདི་སྔོན་གྱི་གི་དེ་ནས་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་དེ་ཕྱོགས་ལ་ཐུགས་བསམ་བསྐོར་བསྡད་པ་ཅིག་རུང་། མྱོང་ཚོར་རྨ་ཅན་མང་པོ་ཅིག་དེ་དང་ལ་སྐད་ཤོར་བསྡད་ཡ་འདྲ་ཅིག་དེ་འདྲ་ཡིན་དུས་རྟོག་པས་བཏགས་ཙམ་དུ་གྲུབ་པ་དང་། ཆོས་ཐམས་ཅད་རྟོག་པས་བཏགས་ཙམ་གྲུབ་པ་དང་། ཐ་སྙད་ཚད་གྲུབ་ཏུ་འཇོག་པ། ད་དེ་ཚོ་དེ་ང་ཚོ་ཟབ་མོ་དབུ་མའི་གི་གཞུང་ལུགས་ཀྱི་ནང་ནས། འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གི་རྩ་འགྲེལ་ཡང་མཛད་ནས། གསུང་ཡ་ཡོད་ན་མེད་ན། ཤེས་ཡ་ཡོད་ན་མེད་ན་ཤེས་ཡོད་རེད་དེ། ཡིན་ན་བློ་ངོར་འཐད་པོ་དང་། བློ་འཆར་བདེ་བ་དང་། དེ་འདྲ་ཅིག་ད་ང་ཚོ་སོ་སོ་བཟོ་ཐུབ་དགོས་ཡ་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་རེད། དེ་བཟོ་མ་ཐུབ་བར་དུ་ཁ་ནས་ག་ཚོད་ཤེས་ཀྱང་རུང་མ་ཤེས་ཀྱང་རུང་། དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་ཆོས་སྐོར་མདོ་དང་། བོད་སྔ་རབས་པའི་གཞུང་། རྒྱ་གཞུང་དེ་གའི་ཕར་ཅིག་ག་ཚོད་རྙེད་པ་ཡིན་ན་ཡང་། དེ་ནས་ཐ་སྙད་ཚད་གྲུབ་དང་རྟོག་པས་བཏགས་ཙམ་སྐོར་བའི་དཀའ་ལས་ཁ་ཤས་ཀྱིས་མ་གཏོགས། ཧ་ཅང་གི་འཇོག་བདེ་བ་འདྲ་ཅིག་ཚོར་མེད།